ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་འདྲ་ཡིན་ད། ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་ཡིན་ན་ར་ནི་ད་དེ་གི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་38པ་ཅིག་བཟོས་ན་བསམ་སོང་བ། དེའི་ཆ་ནས་ད་དེ་རིང་ང་བརྙན་ཐུང་འདི་ང་དེ་འདྲའི་རོགས་པ་ནང་ནས་བཟོ་གི་རེད་བ། ང་ད་རྡ་རམ་ས་ལ་ཡིན་པ། དེའི་ཆ་ནས་ད་དེ་རིང་འདི་ལ་ཁ་ལོ་ང་ཚོ་དེ་འདྲའི་བརྙན་ཐུང་38ཀྱི་ནང་ལ་དེ་འདྲའི་ད་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་ཨ་ནི་ད་གཉིས་ཙམ་ཞིག་སྐོར་ལ་ཆགས་ཀྱི་ཡོད་རེད། ད་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་འགྱུར་བ་གསར་བ་དང་ཨ་ནི་དེ་འདྲའི་གནས་ཚུལ་གསར་བ་ག་རེ་ཞིག་འདུག་རེད་བ། ད་ད་ལྟའི་ཆ་ལ་མདང་དགོང་དེ་རིང་གི་ནང་ལོགས་ལ་རེད་བ། ད་དེ་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད། ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་དེ་འདྲའི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཚོ་རྒྱ་གར་ལ་སླེབས་ཡིན་པ། ཨ་ནི་ད་དེ་འདྲའི་ད་སླེབས་པའི་སྐོར་ལ་དེ་ག་རེ་དེ་འདྲའི་རྒྱུ་མཚན་ཡིན་ན་དེ་འདྲའི་དམིགས་ཡུལ་སྐོར་ལ་ངས་མདང་དགོང་ཅིག་དང་ཐུང་ཐུང་ཞིག་ད་མདང་དགོང་བརྙན་ཐུང་འདི་ལ་བཤད་རེད་བ། ད་ཡིན་ན་དེ་རིང་འདི་ལས་ཡང་ཏིག་གལ་ཆེ་བའི་དེ་འདྲ་གི་གནས་ཚུལ་ཅིག་ད་ཆགས་འདུག་ད་ལྟའི་ཆ་ལ་ལེབ་རོ་དེ་རྒྱ་གར་ལ་ཡོང་བས་དེ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཡང་ཏིག་ཅིག་བཤད་ན་བསམ་སོང་བ། ད་ལྟའི་ཆ་ལ་ལེབ་རོ་ཡོང་བས་དེ་གི་ཡང་རྒྱ་གར་གྱི་ཆབ་སྲིད་ཀྱི་འགྲོ་སྟངས་དང་ཨ་ནི་རྒྱ་གར་དང་ར་ཤི་ཡ་གཉིས་ག་འདྲ་བས་ག་ལེ་ད་ཁོ་རང་གཉིས་ཀྱི་འགྱུར་བ་ལ་ལྟ་སྟངས་དེ་ག་འདྲ་རེད། ཨ་ནི་དེ་གི་ཤུགས་ལ་ཨ་རི་ལ་ཅིག་ཕེ་གནས་ཀྱི་རེད་གནས་ཀྱི་ཡོད་མ་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། དེའི་ཆ་ནས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕེ་གནས་ཚུལ་གསར་བ་ཡིན་ན་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ཕར་ང་ཚོ་ཅིག་ལྟ་ག་འགྲོ་བ་ཡིན་ན། ད་གལ་ཆེ་ཤོས་དེ་ཁ་སང་ཉི་མ་ཁོ་ཚོ་གྲོས་མོལ་བྱས་རེད་བ། ཨ་ནི་གྲོས་མོལ་བྱས་བྱས་ཨ་ནི་ད་ཕན་ཚུན་གཉིས་ཆ་གི་དེ་འདྲའི་ཆ་རྐྱེན་ཁས་ལེན་འདྲ་བོ་དང་ཨ་ནི་དཔེར་ན་གལ་ཆེ་ཤོས་འགྲོ་དེ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་དེ་འདྲའི་རྣམ་འགྱུར་ཞིག་བསྟན་རེད་བ། ད་ཡིན་ན་གང་ལྟར། ད་ལྟ་གྲོས་མོལ་བྱས་བྱས་ཉི་མ་གཉིས་གསུམ་ཅིག་མ་གཏོགས་འགྲོ་ཡོད་མ་རེད། ད་དེ་གི་ནང་ལོགས་ལ་ཨ་ནི་དེ་ད་རུང་ཡང་གང་ལྟར་ཕེ་གནས་ཚུལ་དེ་ཡག་གི་ཕྱོགས་ལ་འགྲོ་ཡ་དང་དེ་འདྲ་གི་ཏིག་ད་འབྲས་བུ་ཡག་པོ་འདྲ་ཐོན་ད་ལྟ་གང་ཡང་མི་འདུག་རོ། ད་དོ་ཁ་ནས་བཤད་པ་ཙམ་ཞིག་མེད་འདུག་ཨ་ནི་ད་རུང་ཡང་དེ་འདྲའི་ད་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལ་དེ་ཆགས་བསྡད་འདུག་ད་ད་ལྟའི་ཆ་ལ་གལ་ཆེ་ཤོས་ཅིག་ག་རེ་བྱས་རེད་ཟེར་ན། ད་ངས་ཁ་སང་ཉི་མ་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དམག་རྒྱག་ག་ཡིན་ན་ར་དེ་འདྲའི་ཐབས་ཇུས་གལ་ཆེ་ཤོས་དེ་ཨ་ནི་ཤར་ཡུཀ་རེན་ནང་ལ་བཏང་གི་ལབ་ཡིན་པ། ད་ལྟའི་ཆ་ལ་ད་དེ་ར་ཤི་ཡའི་ངོས་ཁོ་རང་ཁ་སང་ཉི་མ་ལབ་ཚར་བ། ད་ང་ཚོ་ཐབས་ཇུས་གཉིས་པ་དེ་ཤར་ཡུཀ་རེན་ས་ཁུལ་ད་ལྟ་ཌོན་བྷ་སི་ལབ་མཁན་དེ་ལ་བཅིངས་འགྲོལ་བཏང་གི་ལབ་རེད་བ། འོ་དེ་ནང་ལྟར་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ཁོ་རང་མར་འཐེན་བྱས་ག་ལ་ག་རེ་ཟེར་ན། ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དམག་དཔུང་དེ་འདྲའི་ཤུགས་ཆེ་བོ་ཞིག་ད་ཨོ་ར་ཡིན་ན་དེ་འདྲའི་དམག་ཤུགས་ཆེ་ཤོས་ཤིག་ད་ལྟ་ཤར་ཡུཀ་རེན་ནང་རྒྱག་གི་འདུག་ལོ། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲའི་ར་ཤི་ཡའི་དམག་མི་མང་པོ་ཞིག་མང་པོ་ལ་ད་དམག་མི་ཁ་ཤས་ཤིག་ག་ད་དེ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་ཕྱིར་འཐེན་བྱས་རོ། ད་གྲོང་ཁྱེར་གཅིག་ཟེར་ཕྱིར་འཐེན་བྱས་ཁ་སང་བྱེད་ཀྱིན་ལབ་རོ་བ། དེ་ཚོ་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕེ་ད། ཡུཀ་རེན་ཤར་གྱི་ས་ཁུལ་དེ་ལ་དམག་ཤུགས་ཆེ་བོ་རྒྱག་ཡ་དང་དེ་ནི་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་གྱི་ད་ལྟའི་ཆ་ལ་ཐབས་ཤེས་བྱེད་ཀྱི་འདུག་ཟེར། ད་ཡུཀ་རེན་སྲིད་འཛིན་གྱིས་ལབ་དེ་ཡ་རེད་བ། ད་སྤྱིར་བཏང་དེ་འདྲ་བྱེད་ཀྱི་ཡོད་པ་དེ་ཁ་སང་ཉི་མ་ཨ་རི་དང་ཚོ་མང་པོ་ལབ་ཀྱི་ཡོད་རེད་བ། དེ་བྱས་ན་ད་ད་ལྟའི་ཆ་ལ་གནས་ཚུལ་གལ་ཆེ་བོ་དང་ད་དེ་གནས་ཚུལ་གསར་བ་རོ་ཞིག་ག་སླེབས་འདུག་ལབ་ན། ད་གང་ལྟར་ཁ་སང་དམག་བརྒྱབ་བྱས་ཟླ་བ་གཅིག་གི་རིང་ལ་ད་ལས་ཡང་གནས་ཚུལ་གསར་བ་ཞིག་ག་སླེབས་འདུག་ལབ་ན། ད་མདང་དགོང་དུ་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར་ན། དེ་འདྲ་ཡུཀ་རེན་གྱི་གནམ་གྲུ་གིས་དེ་འདྲ་ད་ར་ཤི་ཡའི་སྣུམ་ཁང་ནས་ད་ཞིག་གཏོར་བཞག་ལབ་རེད། ད་ར་ཤི་ཡའི་ནང་ལོགས་དེ་རུ་ད་དེ་ར་ཤི་ཡའི་ཉེ་བའི་རྒྱུ་ནང་ད། ད་ར་ཤི་ཡའི་ནང་ལོགས་ལ་ཡིན་ས་རེད་བ། ས་ཁུལ་ནང་ལོགས་ལ། ད་འདི་ག་ལ་རེད་ཟེར་ན་ད། ཁ་སང་ད་ཟླ་བ་གཅིག་གང་ལྟར་ནང་ལ་དམག་རྒྱག་སྐབས་སུ་ག་དུས་ཡིན་ན་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འཛུལ་བྱས་གཏོར་སྐྱོན་བཏང་ཡ་ཞིག་མ་གཏོགས། ཨ་ནི་ཡུཀ་རེན་གྱི་གནམ་གྲུ་ཕར་འགྲོ་བྱས་གཏོར་སྐྱོན་བཏང་ཡ་དེ་གལ་ཆགས་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་ཡུཀ་རེན་གྱིས་གཏོར་བཞག་ཟེར། ར་ཤི་ཡའི་དེ་འདྲ་སྣུམ་ཁང་དེ་འདྲ། ཨ་ནི་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་བརྙན་ཐུང་ཁོ་རང་བསྟན་གྱི་རེད། གཏོར་བ་དེ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་དེ་ཁས་ལེན་གྱི་ཡོད་མ་རེད། ད་དེ་གི་ད་ཁ་ལོ་ང་ཚོ་གི་དམག་གི་དེ་འདྲ་ད་སྒྲིག་འཛུགས་མཐོ་ཤོས་ཅིག་ཡོད་རེད་བ། ད་དཔོན་པོ་མཐོ་ཤོས་དེ་འདྲ་དེ་ཁས་ལེན་གྱི་ཡོད་མ་རེད་བ། དེ་ང་ཚོ་གཏོར་མེད་ལབ་ཀྱི་ཡོད། ད་དེ་ར་ཤི་ཡའི་ངོས་ནས་རྫུན་མ་ཟེར་ཤེས་དེ་ལབ་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་ཞིག་ཡོང་བསྡད་འདུག་རེད་བ། ཡུཀ་རེན་གྱིས་ཕར་གཏོར་ཡ་ཞིག་རེད་བ། ད་ཡིན་ན་དེ་ད་ལྟ་ངའི་གནས་ཚུལ་ཡིན་དང་མིན་ལབ་མཁན་ད་ལྟ་གསལ་བོ་ཞིག་མི་འདུག་རེད་བ། དེ་བྱས་ཨ་ནི་ད་ད་རུང་ཡང་དེ་ལས་ད་ལྟའི་ཆ་ལ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་ལྟ་འདི་ག་རེ་ཟེར། ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ག་རོ་ད་དྲ་རྒྱ་གི་དམག་འདྲ་བོ་ཆགས་ཏེ། དྲ་རྒྱ་ལབ་ན་ད་དེ་འདྲ་གསར་འགྱུར་བཤད་ཡས་དང་དེ་འདྲ་གི་བར་གནས་ཚུལ་དེ་ཚོ་བཀྲམ་པའི་སྐབས་སུ་ཨ་ནི་ཏིག་རྫུན་མ་བཀྲམ་ཡ་དེ་ཤུགས་ཆེ་བོ་ད་ལྟའི་ཆ་ལ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་གི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་གཞུང་གི་དེ་འདྲ་གསར་འགྱུར་བཤད་ས་དེ་ར་ད་ཡ་རོ་ང་ཚོ་གི་ཊི་ཝི་ཆེ་བོ་དེ་འདྲ་ཅེ་ནལ་ཡ་རོ་བ། ཨ་ནི་དེ་ཚོ་ནང་ལ་ཁོང་ཚོ་ག་རེ་བཀྲམ་གི་རེད་ཟེར། གནས་ཚུལ་རྦད་རྫུན་མ་དེ་བཀྲམ་གི་ཡོད་རེད། ད་རྫུན་མ་ག་རེ་བཀྲམ་གི་ལབ་ཨ་ནི་ད་རྦད་དེ་ཡུཀ་རེན་གྱི་དམག་མི་དེ་ཞེ་པོ་ཤོར་འགྲོ་གི་ཡོད་བ། ཨ་ནི་ཕའི་ནང་ལ་ད་ཡུཀ་རེན་ནང་ལ་ཁ་ལོ་དེ་འདྲ་དམག་མི་དེ་ཚོ་ལ་ད་དེ་མཚོན་ཆ་དང་ཨ་ནི་དེ་འདྲ་གི་ད་དམག་མི་ལས་བརྒལ་དེ་ཚོ་འདང་ངེས་ཞེ་པོ་ཞིག་མེད་བ། དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་བ། ཨ་ནི་དེ་མཉམ་དུ་ར་ཤི་ཡ་ཐོབ་ཀྱི་ཡོད་དེ་འདྲ་གསར་འགྱུར་མང་པོ་ཞིག་ཁོང་ཚོས་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཁོང་ཚོ་ག་རེ་བཤད་རེད་ཟེར། ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་ད་ལྟ་ཕྱིའི་རྒྱལ་ཁབ་འཛུལ་མཁན་སྟབས་སྤྱིར་བཏང་ད་ལྟའི་ཆ་ལ་མང་པོ་ཡོད་རེད་བ། ཨ་རི་དང་ཡུ་རོབ་མང་པོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཡུཀ་རེན་ལ། ཡིན་ན་ཁོང་ཚོ་གི་རྒྱལ་ཁབ་གཅིག་མ་བསྟེན་གྱི་མ་རེད། དེ་སུ་བསྟེན་གྱི་རེད་ཟེར་ན་ཨ་རི་གཅིག་པོ་བསྟེན་གྱི་ཡོད་རེད། ད་ལྟ་གསར་འགྱུར་ནང་ལ་བཤད་ཨ་རི་གཅིག་པོས་རོགས་པ་བྱེད་ཡོད་རེད་ཟེར་ཡུཀ་རེན་ལ། འོ་དེ་འདྲ་སོང་ཙང་རྡོག་རྡོག་འདི་གསར་འགྱུར་དེ་བརྒྱུད་བྱས་ཨ་ནི་ཁོང་ཚོ་ཡི་གང་ལྟར་ ཨ་རི་ལབ་མཁན་དེ་ཨ་ནི་ར་ཤི་ཡའི་དགྲ་ཞེ་པོ་ཅིག་བཟོ་ཡས་ད་ལྟའི་ཆ་ལ་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གནས་སྟངས་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་གནས་ཚུལ་རྫུན་མ་བཀྲམ་ཡས་དང་གནས་ཚུལ་ཏིག་སྤེལ། མཚམས་མཚམས་ངས་གནས་ཚུལ་མ་བཀྲམ་ན་མཚམས་མཚམས་ཡུཀ་རེན་ཡང་ཁོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་དེ་ཡང་སོ་སོའི་ཆབ་སྲིད་ཀྱི་དགོས་མཁོ་དང་ཨ་ནི་དམག་དེ་ཚོ་ལ་ཐབས་ཇུས་ཆགས་འགྲོ་གི་རེད། དེ་མཚམས་མཚམས་དེ་འདྲའི་གནས་ཚུལ་ཁྱད་མཚར་དེ་འདྲ་བཀྲམ་པ་ན་ཨ་ནི་མི་གི་བསམ་བློ་འགྱུར་བ་འགྲོ་ཡ་དང་ཨ་ནི་བསམ་བློ་ལ་དེ་འདྲའི་ཤུགས་རྐྱེན་ཤུགས་ཆེ་བོ་ཞིག་ཐེབས་ཡོད་སོང་ཙང་ཨ་ནི་དེ་ཕྱོགས་གཉིས་ཆ་ག་ནས་དེ་འདྲ་བྱེད་ཡ་ཞིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་གནས་ཚུལ་གྱི་འགྱུར་བ་ཡིན་ན་རེད། གནས་སྟངས་དེ་འདྲ་ཅིག་ཆགས་ཤག་དེ་མ་གཏོགས་ཨ་ད་ལྟ་ཕའི་ད། ཁ་སང་བཤད་པ་ནང་ལྟར་གྱི་གྲོས་མོལ་བྱས་རྗེས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ད་ཐུག་གི་དེ་སྐད་ཆ་བཤད་རོགས། དེ་ཚོ་ད་ལྟ་ག་དུས་ཐུག་གི་མིན་དེ་སྐོར་ལ་ད་ལྟ་གནས་ཚུལ་ཅིག་གས་ཐོན་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ད་རུང་ཡང་ཕའི་དཀའ་ངལ་དེ་ཤུགས་ཆེ་རུ་མེད་འདུག་ཨ་ནི་ད་ལྟ་དེ་འདྲའི་དཀའ་ངལ་དེ་འཇམ་འགྲོ་ཡ་ཅིག་གས་མི་འདུག་ད་གང་ལྟར་ཞི་བའི་གྲོས་མོལ་མོ་ག་རེ་བྱས་ཡོད་ན་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་གི་གནས་ཚུལ་གྱི་འགྱུར་བ་ཡིན་ན་རེད། ད་དེ་གང་ལྟར་མདང་དགོང་དེ་རིང་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཡོད། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན་ཨ་ནི་ད་དེ་རེད། ད་ཁ་སང་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དེ་ཚུར་རྒྱ་གར་ལ་ཡོང་བ་དེ་ག་ཚོད་གལ་ཆེ་བོ་ཡིན་མིན་དེ། ད་སྤྱིར་བཏང་དེ་གལ་ཆེ་བོ་ཡིན་ད་མེད་དེ་ངས་ཁ་སང་ལབ་ཡིན་པ། དེ་འདྲའི་ལེབ་རོབ་རྒྱ་གར་ལ་ཡོང་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་དེ་འདྲའི་ཆབ་སྲིད་ཀྱི་དེ་འདྲའི་རྒྱབ་སྐྱོར་ཆེད་དུ་སླེབས་ཡ་མ་རེད། ད་དེ་དཔལ་འབྱོར་གྱི་རོགས་པ་བྱེད་རོགས་བྱེད། ད་དེ་འདྲ་གི་ཆེད་དུ་སླེབས་ལབ་ཡིན་པ། ད་མདང་དགོང་དུ་བ་འདི་ཕྱི་སྲིད་བློན་ཆེན་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་གཉིས་ཐུག་བྱས་ཨ་ནི་སྐད་ཆ་བཤད་ཡོད་སྐབས་སུ། ཨ་ནི་ལེབ་རོབ་ཀྱིས་ལབ་ཀྱི་ཡོད་རེད་ད། ད་ལྟའི་ཆ་ལ་ང་ཚོ་གི་ད་སྣུམ་ཡིན་ན་ད་དེ་ན་རེ་བ་དེ་ག་རེ་རྒྱག་རེད་ཟེར་ན་དེ་འདྲ་ཁ་སང་གི་མ་ལབ་པ་ནང་ལྟར་གྱི་ར་ཤི་ཡའི་སྣུམ་དེ་གོང་ཁེ་པོ་ཞེ་པོ་ལ་བཙོང་བྱས་ཨ་ནི་རྒྱ་གར་གྱིས་ཉོ་རོགས་བྱེད་ལབ་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡས་ག་ལབ་རེད་ཟེར་ན་ད་སྣུམ་དེ་གཅིག་པུ་མ་རེད་ད། ཨ་ནི་ར་ཤི་ཡའི་ཅ་ལག་ག་རེ་ཅིག་ཉོ་ཡི་ཡིན་ན་ཚང་མ་བཙོང་ཡ་ཡི་འདོད་པ་ཡོད་རེད་ད། ད་ཅ་ལག་རྡོག་རྡོག་ག་རེ་ཟེར་ན་ང་ཚོ་ཡི་ད། སྣུམ་རེད། གེ་སི་རེད། མཚོན་ཆ་ད་འདྲ་མ་འདྲ་གང་ལྟར་ད་ང་ཚོ་དེ་འདྲ་ཊེག་ནོ་ལོ་ཇི་རེད་བ། དེ་འདྲ་གི་ད་ཅ་ལག་ག་རེ་ཅིག་རྒྱ་གར་གྱིས་ཉོ་བ་ཡི་འདོད་པ་ཡིན་ན་ཚང་མ་བཙོང་ཡ་འདོད་པ་ཡོད། ད་ལྟའི་ཆ་ལ་ཁོ་ར་ཤི་ཡ་ནས་ལབ་བསྡད་ཡོད། ད་རྡོག་རྡོག་ར་ཤི་ཡ་ལ་ཕའི་ཅ་ལག་དེ་བཙོང་ཡ་ཡིན་ན་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཅིག་ལབ་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་ད་དེ་གི་ད་ཁ་སང་སྔོན་མ་སྤྱི་ཟླ་3་པ་ཡི་ཟླ་བ་ནང་ལ་ཨ་ནི་ད་ཟླ་བ་ནང་ཚེས་20་ནང་ལ་ཨ་ནི་རྒྱ་གར་ནང་ལ་དེ་འདྲའི་ཕྱི་སྲིད་བློན་ཆེན་ལྔ་དེ་འདྲ་སླེབས་རེད། ད་རྒྱལ་ཁབ་འདྲ་མ་འདྲ་ནས་རེད་བ། ཡིན་ན་དེ་ཚོ་སུ་གང་ཅིག་ལ་དེ་འདྲའི་རྒྱ་གར་གྱི་སྲིད་བློན་མོ་དི་ཐུག་པའི་གོ་སྐབས་རག་ཡོད་མ་རེད་ལ། སྤྱིར་བཏང་ཁོ་ཚོ་གི་རེ་བ་བརྒྱབ་ཡོད་རེད། ཡིན་ན་ཐུག་པའི་གོ་སྐབས་རག་ཡོད་མ་རེད་ལ། ད་ཡིན་ན་ད་ལན་གྱི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལ་པུ་ཏིན་ཐུག་པའི་གོ་སྐབས་རག་རེད་ལ། ཨ་ནི་རག་མ་ཟད་ཨ་ནི་ལེབ་རོབ་ཀྱི་ངོས་ནས་ཨ་ནི་དེ་འདྲའི་པུ་ཏིན་གྱི་དེ་འདྲའི་ད་ག་ལ་ང་ཚོ་གི་སྐད་ཆ་ཡིན་ན་ཨ་ནི་དེ་འདྲ་ད་པུ་ཏིན་གྱི་མེ་སེ་ཇི་དེ་ཁུར་ནས་ཨ་ནི་ག་ལ་ད་དེ་འདྲའི་མོ་དི་ལ་ལབ་ཡོད་ལ། རྡོག་རྡོག་ག་ཟེར་ན་པུ་ཏིན་གྱི་ད་པུ་ཏིན་ལ་ག་རེ་མོ་དི་ལ་སྐད་ཆ་ག་རེ་ལབ་དགོས་འདུག་དེ་ཚོ་ཚང་མ་ད་ལན་ལེབ་རོབ་ཀྱིས་ལབ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ག་ད། སྤྱིར་བཏང་དཔེར་ན་ཨ་རི་གི་ངོས་ནས་ད་ཁ་སང་སྔོན་མ་དང་མ་འདྲ་ངོས་ནས་ད་ལན་ཨ་རི་གི་ཏིག་ཙམ་ད་ལྟ་དེ་རྒྱ་གར་ལ་དེ་འདྲ་སྡིགས་ར་དང་སྤྲད་ད། རྒྱ་གར་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་མཚམས་ཅིག་མ་བཞག་པ་ཡིན་ན། མཚམས་ད་མཚམས་དེ་ར་དེ་ཕའི་ཚད་གཞི་ཅིག་མེད་པ་ན་ཨ་ནི་རྒྱ་གར་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་མཁན་དེ་འདྲའི་སྐད་ཆ་ཁ་སང་བཤད་རེད། རྒྱ་གར་གྱི་ཨ་རི་གི་དེ་འདྲའི་དེ་ནེ་ཤ་ནལ་དེ་ཁ་སང་ང་ཚོ་ཡི་Deputy National Security དེ་མི་ཅིག་དེ་ལ་སླེབས་ཡོད་རེད། ཁ་སང་དེ་རྒྱ་གར་ལ་རེད་བ། འོ་དེ་འདྲ་སོང་ན་ཁོས་དེ་འདྲ་སྐད་ཆ་བཤད་ཡོད་རེད། རྡོག་རྡོག་ད་སྡིགས་ར་འདྲ་རྣམ་འགྱུར་བསྟན་ཡོད་རེད་བ། ད་དེ་བསྟན་པ་ན་གང་ལྟར་རྒྱ་གར་གྱི་ངོས་ནས་ར་ཤི་ཡ་ལ་ད་རུང་ཡང་འབྲེལ་བ་ཤུགས་ཆེ་བོ་ཡོད་བ། ཨ་ནི་རྒྱལ་ཁབ་དེ་གཉིས་ཀྱི་དེ་འབྲེལ་བ་དེ་གལ་ཆེ་བོ་དཔེ་ཞེ་པོ་ཅིག་ལ་བརྩི་གི་ཡོད་པ་དེ་ད་ལན་གསལ་པོ་ཞེ་པོ་ཆགས་རེད། དང་པོ་དེ་ལ་ཨ་ནི་ལེབ་རོབ་ཐུག་བྱས་ལ་ད་ཕྱི་སྲིད་བློན་ཆེན་མཉམ་དུ་ཐུག་བྱས་སྐད་ཆ་བཤད་དང་ཚོང་གི་སྐད་ཆ་ཚང་མ་བཤད་རེད་བ། ཨ་ནི་དེ་གི་རྗེས་ལ་མོ་དི་གི་ཕྱི་སྲིད་བློན་ཆེན་ལྔ་ཙམ་སུ་གང་ཅིག་མ་ཐུག་ལེབ་རོབ་གཅིག་པོ་ཐུག་རེད་བ། དེ་འདྲ་སོང་གང་ལྟར་དེ་གི་ཁོ་གཉིས་བར་ལ་འབྲེལ་བ་དམ་པོ་ཡོད་བ། ཨ་ནི་འབྲེལ་བ་དེ་ཡང་གང་ལྟར་ཨ་རི་དང་ཡུ་རོབ་ཀྱི་ཤུགས་རྐྱེན་ག་ཚོད་སྤྲད་ཀྱི་ཡིན་དེ་ལ་མ་བརྩིས་བྱས་གང་ལྟར་ད་རུང་མོ་དི་ཉར་ཡ་དེ་ད་ལྟའི་ཆ་ལ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་ད་ལྟའི་ཆ་ལ་ད་ར་ཤི་ཡ་དང་རྒྱ་གར་གཉིས་བར་ལ་ད་ཚོང་གི་ཁོ་ག་ཚོད་གེ་སི་ཉོ་ཡོད་ན་སྣུམ་ག་ཚོད་ཉོ་ན་ད་ཚོང་རྒྱག་གི་ལམ་པ་དེ་དགོས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ཕྱི་རྒྱལ་ཁབ་ལ་ཚོང་རྒྱག་གི་དེ་འདྲ་ལམ་པ་སུའི་བེང་ལབ་མཁན་དེ་ཨ་རི་གིས་བཀག་རེད། ར་ཤི་ཡ་དེ་ནི་རྒྱག་ཆོག་ཡོད་མ་རེད་བ། དེ་འདྲ་སོང་ད་ལྟའི་ཆ་ལ་ད་ར་ཤི་ཡ་དང་རྒྱ་གར་གཉིས་བར་ལ་རུ་པི་དང་རུ་པལ་བརྒྱུད་ནས་ཚོང་རྒྱག་ཐབས་ཤེས་བྱེད་ཀྱི་རེད་ལ། ད་རུ་པལ་ལབ་ན་ར་ཤི་ཡའི་དངུལ་ཆགས། རུ་པི་ལབ་ན་ད་རྒྱ་གར་དངུལ་རེད་བ། ཨ་ནི་དེའི་ལམ་པ་ཅིག་བཟོས་བྱས་ཁོ་གཉིས་ཚོང་རྒྱག་ཐབས་ཤེས་བྱེད་ཀྱི་རེད་ལ། ད་དེ་བརྒྱུད་བྱས་ཚོང་རྒྱག་ན་དཀའ་ངལ་ག་རེ་རེད་ཟེར་ན་རྒྱ་གར་ལ་དཔེ་དཀའ་ངལ་འཕྲད་ཀྱི་རེད་ལ། ད་དཀའ་ངལ་ག་རེ་རེད་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་བཏང་སོང་། ཨ་ནི་ད་ལྟ་ར་ཤི་ཡའི་པེ་ཤག་གི་རྩ་ཡིན་ན་དེ་ཧང་སང་ཡ་མར་ཆག་བསྡད་ཡ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་པེ་ཤག་རྩ་ཆག་རྒྱུ་ཅིག་ཚོང་རྒྱབ་བྱས་ཨ་ནི་དེ་འདྲ་པ་པེ་ཤག་ད་གལ་སྲིད་ད་ར་ཤི་ཡའི་སྣུམ་དང་གེ་སི་ཉོ་བྱུང་ན་ཨ་ནི་རྒྱ་གར་གི་དེ་འདྲ་ར་ཤི་ཡའི་པེ་ཤག་བརྒྱུད་ནས་སྤྲད་དགོས་རེད། ཁོ་ར་ཤི་ཡའི་བེང་ནང་བླུག་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་པེ་ཤག་ཧང་སང་ཕོན་ཆེ་བོ་དེ་བླུག་དགོས་ཡ་རེད་ལབ། ད་དེ་གི་རྒྱ་གར་ལ་དེ་གྱོང་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡ་རེད་ལབ་ཀྱི་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་གྱོང་ཅིག་ཡོད་ན་ད་ལྟའི་ཆ་ལ་རྒྱ་གར་གི་ངོས་ནས་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་ད་ལྟའི་ཆ་ལ་ད་དེ་ཉོ་ཡས་ཀྱི། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་དེ་འདྲ་ད་ ལེབ་རོབ་མ་ཐུག་སྔོན་ལ་ཨ་ནི་དེ་འདྲའི་དབྱིན་ཇི་གི་ཕྱི་སྲིད་དྲུང་ཆེ་དང་ཨ་ནི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་གཉིས་ཐུག་གི་ལབ་ཡིན་པ་ཁ་སང་། ཨ་ནི་ཁོ་གཉིས་ཐུག་མ་ཟད་ཁོ་གཉིས་ཕར་གྲོས་མོལ་དང་བགྲོ་གླེང་དེ་འདྲ་བྱས། ཨ་ནི་བགྲོ་གླེང་དེ་བྱེད་པའི་སྐབས་སུ་ཨ་ནི་དེ་འདྲའི་རྒྱ་གར་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་ད་ལྟའི་ཆ་ལ་ང་ཚོ་ལ་དེ་འདྲའི་ར་ཤི་ཡའི་ངོས་ནས་སྣུམ་གོང་ཁེ་པོ་ཞེ་པོ་ཞིག་སྤྲད་བཙོང་གི་ཡོད་རེད། དེ་ང་ཚོ་ཉོ་ཡ་ཡིན་པ་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟའི་ཆ་ལ་འཛམ་གླིང་ནང་ལ་སྣུམ་ཚང་མ་གོང་འཕར་འགྲོ་གི་ཡོད་རེད། ད་དེ་ཧ་གོ་རོགས། དམག་ཤོར་རྗེས། དམག་ཤོར་ལ་བརྟེན་བྱས་སྣུམ་ཚང་མ་གོང་འཕར་གྱི་རེད། སྤྱིར་བཏང་གི་འགྲོ་སྟངས་གཞི་རྩའི་འགྲོ་སྟངས་ངང་ནས། དེ་འདྲ་སོང་ཙང་ད་ལྟའི་ཆ་ལ་སྣུམ་དེ་འདྲ་གོང་འཕར་ཡོང་ཅིག་རྒྱ་གར་ནང་ལ་མི་མང་གིས་ཉོ་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཉོ་མ་ཐུབ་སྐབས་སུ་ཨ་ནི་ཕ་ནས་གོང་ཁེ་པོ་ཞིག་བཙོང་བ་ཡིན་ན་ཨ་ནི་དེ་ང་ཚོ་ཁེ་བཟང་ལེན་ཡིན་པ་རེད་བ། དེ་འདྲའི་སྐད་ཆ་ཞིག་ཁ་སང་ཇེ་ཤང་ཀར་ལབ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གང་ལྟར་རྒྱ་གར་གྱི་དེ་ཉོ་ཡས་ཀྱི་དེ། བརྒྱ་ཆ་100ཁོ་ག་ལ་གང་འཚམ་གསལ་བོ་ཆགས་ཀྱི་འདུག་རེད་བ། ད་གལ་སྲིད་རྒྱ་གར་གྱི་དེ་ལས་སྣུམ་དེ་ཉོས་པ་མ་ཚད་ཨ་ནི་ད་རུང་དེ་ལས་ཡང་ཕར་ར་ཤི་ཡ་མཉམ་དུ་འབྲེལ་བ་གཏིང་ཟབ་རུ་བཏང་རེད། ཨ་ནི་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་ཨ་རི་ཡང་ཕལ་ཆེར་དཔལ་འབྱོར་ཉེས་པ་དེར་བཏང་སྲིད་ཀྱི་རེད་བསམ་འདུག་རེད་བ། ད་ཡིན་ན་ད་ལྟ་རྦད་དེ་དེ་འདྲའི་ཁ་ནས་བཤད་པ་ཙམ་ཞིག་མ་གཏོགས་ཨ་ནི་དཔལ་འབྱོར་ཉེས་པ་དེར་གས་ད་ལྟ་བཏང་ཡ་སྐད་ཆ་གས་བཤད་མི་འདུག་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ཨ་རི་ག་ལ་རེད་ཟེར་ཨ་ནི་རྒྱ་གར་གཅིག་པུ་ལ་དམིགས་བསལ་ཡོད་ལབ་རེད། ད་དེ་གི་ར་ཤི་ཡ་མཉམ་དུ་ཚོང་རྒྱག་ཡ་དང་ག་རེ་འབྲེལ་བ་ག་རེ་བཞག་ཡ་ཡིན་ན། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་སྐབས་སུ་ཨ་ནི་རྒྱ་གར་གྱིས་ཨ་རི་ལ་དེ་འདྲ་གི་སྐྱོན་བརྗོད་བྱེད་མ་ཐུབ་པའི་འདྲ་བོ་དང་ཨ་ནི་གང་ལྟར་ཏིག་སེ་ཁོ་དཀྱིལ་མ་ལ་བསྡད་མ་གཏོགས་ཕྱོགས་གཅིག་ལ་འཛུལ་ཐུབ་ཀྱི་ཡོད་མ་རེད་བ། སྤྱིར་བཏང་ཨ་རི་དང་ཡུ་རོབ་ཀྱི་དེ་རེ་བ་རྒྱག་གི་རེད། རྒྱ་གར་དེ་ར་ཤི་ཡ་ལ་སྐྱོན་བརྗོད་བྱེད་རོགས་བྱེད། ཨ་ནི་ཡུ་རོབ་དང་ར་ཤི་ཡ་མཉམ་ཨ་རི་མཉམ་དུ་ཡོང་ཡས་དེ་རེ་བ་རྒྱག་གི་ཡོད་རེད་བ། ཡིན་ན་དེ་རྒྱ་གར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་དེ་མ་བྱས་པ་ན་གང་ལྟར་ཨ་རི་དང་ཡུ་རོབ་ཚང་མ་གིས་དེ་ངོས་ལེན་བྱེད་ཀྱི་འགྲིག་གི་ལ། ད་རྒྱ་གར་དང་ར་ཤི་ཡ་གཉིས་བར་ན་ཁོ་ལོ་རྒྱུས་སྒང་ནས་ཁོ་འབྲེལ་བ་དམ་པ་ཟབ་འབྲེལ་བ་དམ་པོ་ག་རེ་ཟབ་པོ་ཞེ་པོ་བྱས་ར། འདི་གང་ལྟར་ཕྱོགས་གང་ཅིའི་ཐད་ནས་ཁོ་གཉིས་འབྲེལ་བ་ཡག་པོ་ཡོད་སོང་ཙང་ཨ་ནི་ད་དེ་ང་ཚོ་གིས་ངོས་ལེན་བྱེད་ཐུབ་ཀྱི་ཡོད་ལ། ད་ཁ་སང་གི་མ་རེད་བ། འོ་དེ་ར་སོང་ན་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་གི་དེར་ཁས་ལེན་ཡ་མ་རེད། ད་ཡིན་ན་ད་ལྟའི་ཆ་ལ་རྒྱ་གར་གྱི་བྱེད་སྟངས་དེ་ཏིག་ཤུགས་ཆེར་འགྲོ་བ་ན་ཨ་ནི་དཔལ་འབྱོར་ཉེས་པ་དེར་བཏང་སྲིད་རེད་བསམ་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་གང་ལྟར་ངའི་བརྙན་ཐུང་ནང་ལ་གནད་དོན་གཉིས་ཙམ་ཅིག་སྒང་ལ་སྐད་ཆ་བཤད་ཀྱི་རེད་བ། དེ་བྱས་ཨ་ནི་ད་ང་མཐའ་མ་དེ་ལ་ག་རེ་ལབ་སྙིང་བྲོ་སོང་ན་ད་གང་ལྟར་ཕལ་ཆེར་ཉི་མ་གསུམ་བཞི་ཅིག་རིང་ལ་ནི་ང་དེ་འདྲ་བརྙན་ཐུང་ད་ཏིག་གང་ལྟར་དེ་འདྲ་འདྲ་བོ་མ་གཏོགས་བཟོ་ཐུབ་ས་མ་རེད་བ། ཏིག་ད་དེ་ལྟར་ཉི་མ་གསུམ་བཞི་ཅིག་ང་དེ་ལ་རྡ་རམ་ས་ལ་ལྷག་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡང་བརྙན་ཐུང་འདི་ཚོ་ད་ག་རེ་ཏིག་ད་ལྟ་འདོད་རོགས་མེད་པ་ན་ཚང་མ་གིས་དགོངས་སེལ་གནང་རོགས་གྱིས་ལེན་ལགས་སོ། ཨ་ནི་ཐུགས་རྗེ་གནང་། ཡང་སང་ཉིན་གནངས་ཉིན་དེ་གི་བརྙན་ཐུང་བཟོ་ཡིན་བཟོ་བྱ་ཨ་ནི་ཚང་མ་གཟིགས་རོགས་གྱིས་ལགས་སོ། ཐུགས་རྗེ་གནང་།